ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་17དང་ཕྱི་ལོ་2021ལོའི་ཟླ་བ་12པའི་ཚེས་པ་21། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བའི་སྐོར་དང་། སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་མཛད་འགན་བཞེས་པའི་ལོ་གཅིག་ནང་ཚུད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་དགའ་བསུ་ཞུས་པའི་སྐོར། སྐུ་ཞབས་ར་ཤིད་ཧུ་སེན་མཆོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཏུ་བསྐོ་གཞག་གནང་བའི་སྐོར། རྩིས་ལོ་2022-23ལོའི་སྔོན་རྩིས་འཆར་འབུལ་ལ་བཀའ་ཤག་གིས་རྒྱབ་གཉེར་གནང་རྒྱུའི་ལས་རིམ་དེ་འགོ་འཛུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་མུ་མཐུད་གནང་བཞིན་པའི་སྐོར། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་སོག་ཡུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་20གཟའ་ཟླ་བའི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས། ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བའི་གསལ་བསྒྲགས་སྤེལ་ཡོད་པ་རེད། Today, I'd like to note Secretary Blinken's designation of Undersecretary for Civilian Security, Democracy and Human Rights, Uzra Zeya, to serve concurrently as the U.S. Special Coordinator for Tibetan Issues. དེ་ཡང་གསལ་བསྒྲགས་ནང་གསལ་བསྒྲགས་སྤེལ་བའི་དེ་ཉིན་ནས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ཀྱི་ལས་ཁུར་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུར་གཅིག་ལྕོགས་བཞེས་གནང་རྒྱུ་ཡིན་པ་གསུངས་ཤིང་། ཁོང་མོས་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ལས་ཁུར་དམ་འབུལ་དེ་བཞིན་འདི་ལོ་2021ལོའི་ཕྱི་ཟླ་7པའི་ཚེས་14ཉིན་ཞུས་པ་བཞིན་ལས་ཁུར་མུ་མཐུད་བཞེས་གནང་རྒྱུ་ཡིན་པ་གསུངས་ཤིང་། དེའི་ཐོག་ལ་ད་ཆ་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་གནས་དེ་དང་འབྲེལ། དེ་སྔ་2002ལོའི་བོད་དོན་སྲིད་བྱུས་བསྐྱར་བཅོས་ཀྱིས་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཞེས་གཏན་འབེབས་གནང་བ་གཞིར་བཟུང་། ཨ་རི་གཞུང་གི་ངོས་ནས་བོད་དོན་དང་འབྲེལ་བའི་སྲིད་བྱུས་དང་ལས་གཞི། ལས་འཆར་བཅས་ཀྱི་ཐོག་ལ་འབྲེལ་མཐུད་གནང་རྒྱུ་མ་ཟད། ལྷག་པར་དུ་ཁོང་གི་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ། ཡང་ན་མང་གཙོའི་ལམ་ནས་བདམས་ཐོན་བྱུང་བའི་བོད་མིའི་འགོ་ཁྲིད་བར་བོད་དོན་གྲོས་མཐུན་ཡོང་སླད་རྒྱབ་སྐྱོར་དང་གྲོས་མོལ་གོང་མཐོར་སྤེལ་ཐབས་གནང་རྒྱུ་ཡིན་པ་གསལ་བསྒྲགས་ནང་འཁོད་ཡོད་པ་རེད། ཕྱོགས་མཚུངས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ལ་བརྩི་བཀུར་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ལོ་རྒྱུས་ཀྱི་ཤུལ་དངོས། ཁོར་ཡུག་བཅས་མི་ཉམས་སྲུང་སྐྱོབ་ཐོག་ལ་ཐུགས་ཁུར་བཞེས་རྒྱུ་དང་། བཙན་བྱོལ་བོད་མིར་རོགས་རམ་ཐོབ་སླད་རྒྱབ་སྐྱོར་དང་ཆབས་ཅིག་བོད་མི་ཨ་རིའི་མི་སེར་ཚུད་པའི་བཙན་བྱོལ་བོད་མི་རྣམས་ལ་རྒྱ་ནག་གཞུང་ནས་འཇིགས་སྐུལ་དང་གནོན་ཤུགས་སྤྲོད་བཞིན་པའི་དཀའ་ངལ་སེལ་སླད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་འདུག་གཞན་ཡང་ཕྱི་ལོ་2018ལོའི་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་ཡིག་ནང་གསལ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། ཨ་རིའི་མི་སེར་བཅས་བོད་ལ་གང་ཐུབ་བསྐྱོད་ཐུབ་རྒྱུར་ཤུགས་སྣོན་སྐྱོན་རྒྱུ་ཡིན་པ་ཡང་གསལ་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་བཅས་ཀྱི་ཐོག་ནས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་བྱུང་བར་དགའ་བསུ་འཚམས་འདྲི་ཞུས་འདུག་ལྷག་པར་དུ་ད་རིང་གཟའ་མིག་དམར་ཉིན་གསར་འགོད་ལྷན་ཚོགས་ཤིག་ཆེད་མངགས་བསྐོང་ཚོགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་མཛད་འགན་བཞེས་པའི་ལོ་གཅིག་ནང་ཚུད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཐུབ་པར་དགའ་བསུ་ཞུས་པ་དང་སྦྲགས། ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དྲུང་གཞོན་ལས་རོགས་ཀྱི་མཚན་གནས་ཐོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བར་གནད་འགག་ཆེན་པོ་རེད་ཅེས་གསུངས་གནང་ཡོད་པ་རེད། ཨ་རིའི་ནང་ལ་ཡང་ཕྱི་སྲིད་དྲུང་ཆེ་ཟེར་ཡ་དེ་བློན་ཆེན་གྱི་ངོ་བོ་འདྲ་བོ་ཅིག་དང་། དྲུང་ཆེ་གཞོན་པ་དེ་བློན་ཆེན་གཞོན་པའི་གི་ངོ་བོ་བཟོ་འདྲ་ཅིག་འདུག་སེ་ནི་རེད། ཨ་ནི་ཨན་ཌར་སེ་ཀེ་ཊི་རི་དེ་ད་དྲུང་ཆེའི་གནས་རིམ་བཟོ་འདྲ་ཅིག་དེ་འདྲའི་འདྲ་བོ་ཅིག་རྩིས་སྟངས་བཟོ་འདྲ་ཅིག་འདུག་སེ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་དྲུང་གཞོན་ལས་རོགས་ཀྱི་གནས་རིམ་སྒང་ལ་ཡང་བསྐོ་གཞག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་ཟེར་ན་དྲུང་གཞོན་ལས་རོགས་དེ་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་མཉམ་དུ་གནད་དོན་མང་པོ་སྒང་ལ་ཡང་གླེང་སློང་བྱེད་ཡ་གི་གོ་སྐབས་བྱུང་གི་ཡོད་པ་སོང་ཙང་། དེ་ཨན་ཌར་སེ་ཀེ་ཊི་རི་གི་ད་ལྟ་དྲུང་གཞོན་ལས་རོགས་གོ་གནས་བསྐོས་གནང་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་བསྐོ་བཞག་བྱེད་མཁན་གྱི་འགན་གཙོ་བོ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཆགས་ཀྱི་ཡོད་རེད། ཇོ་བྷའི་ཌེན་ཁོང་རང་ ཨ་ནི་ཨ་རིའི་སྲིད་འཛིན་གྱི་མཛད་འགན་བཞེས་ནས་ལོ་གཅིག་མ་འཁོར་བའི་ནང་ལོགས་ལ་ཡ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་བསྐོ་བཞག་གནང་བ་དེ་ཨ་ནི་ང་ཚོས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨ་ནི་ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་གི་གོ་གནས་དེ་ཆབ་སྲིད་ཀྱི་དེ་འདྲའི་གི་ལས་འགན་གྱི་གོ་གནས་དེ་ཨ་རིའི་གཞུང་གཅིག་པུ་མ་གཏོགས་ཅིག་གི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་གཞན་པ་སུ་གཅིག་ནང་ལ་ཡོད་མ་རེད། ཨ་ནི་ད་རིང་གི་དེ་དམིགས་བསལ་འབྲེལ་མཐུད་པ་དེ་ད་ཐེངས་བདུན་པ་ཆགས་ཀྱི་ཡོད་རེད། ཉེ་དུས་ཕྱི་ཟླ་12པའི་ཚེས་པ་14ཉིན་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་དང་པེ་ཊི་རིག་ལི་ཧའེ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་ཁི་རིས་སི་མིཐ་བཅས་ཀྱིས་སྣེ་ཁྲིད་པའི་ཨ་རིའི་སྤྱི་མཐུན་ཆབ་སྲིད་ཚོགས་པ་དང་མང་གཙོ་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་ལས་གྲུབ་པའི་གྲོས་ཚོགས་གོང་འོག་གི་འཐུས་མི་60སྐོར་ཞིག་ནས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ལ་ཨ་རིའི་གྲོས་ཚོགས་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཏིན་མཆོག་གི་འཛིན་སྐྱོང་མཉམ་འབྲེལ་གྱིས་བོད་དོན་ཆེད་དུ་ཕྱག་ལས་གནང་ཕྱོགས་ཀྱི་སྒྲོམ་གཞི་དོན་ཚན་10ཅན་ཞིག་བཟོས་ཏེ་ཕུལ་གནང་ཡོད་པ་རེད། དེའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷན་དུ་འབྲེལ་ལམ་ཟབ་ཏུ་གཏོང་ཕྱོགས་དང་། བོད་མིའི་ཆོས་དད་རང་དབང་དང་༸གོང་ས་མཆོག་གི་མ་འོངས་ཡང་སྲིད་ཕེབས་ཕྱོགས་ཐོག་ལ་རྒྱབ་སྐྱོར་གནང་ཕྱོགས། བོད་མིའི་ཆབ་སྲིད་བཙོན་པ་ཚོ་དང་འབྲེལ་བའི་ལས་འགུལ་དང་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་ཐོག་ལ་ལས་འགུལ་གནང་ཕྱོགས། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་དང་བོད་དོན་དཀའ་རྙོག་སེལ་ཐབས་སོགས་འཁོད་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་ལྷན་ཚོགས་ཐོག་ལ་དེའི་ཐད་ལ་ཡང་འབྲེལ་ཡོད་འཐུས་མི་རྣམ་པ་དང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་བཅས་ལ་ཐུགས་རྗེ་ཆེ་ཞེས་ཞུས་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་དང་བོད་ཐོག་ལ་སྲིད་བྱུས་འཛིན་པའི་ཐོག་ལ་ཡང་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་རེ་བ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཨ་རིའི་སྲིད་འཛིན་ལ་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ཨ་རིའི་གི་དྲུང་ཆེ་ག་རེ་ཟེར་དགོས་རེད། ཕྱི་སྲིད་དྲུང་ཆེ་ཨ་ནི་ཨན་ཐོ་ནི་བྷི་ལིན་ཀིན་མཆོག་ལ་ང་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱིར་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ནི་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་རེད། ཕྱི་ཚེས་17རེས་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་གོང་མའི་སྐུ་ཞབས་ར་ཤིད་ཧུ་སེན་ལགས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཏུ་བསྐོ་བཞག་ཡང་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡང་ཉེ་དུས་ཕྱི་ཚེས་17རེས་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་གོང་མ་ནས་སྐུ་ཞབས་ར་ཤད་ཧུ་སེན་ལགས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཏུ་བསྐོ་བཞག་གནང་རྒྱུའི་ཐག་གཅོད་གནང་འདུག། དེ་ཡང་ཨ་རིའི་གྲོས་ཚོགས་གོང་མ་ནས་ཚད་མཐོའི་རྒྱབ་སྐྱོར་གྱི་ཁ་ཆེའི་མི་རིགས་ཡིན་པ་སྐུ་ཞབས་ཁོང་ལ་མཚན་གནས་དེའི་ཐོག་ལ་འོས་འདེམས་བྱུང་བ་ཆེས་ཐོག་མ་དེ་ཡིན་པ་རེད། ཐེངས་འདིར་ཨ་རིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་མཆོག་གིས་གྲོས་ཚོགས་གོང་མ་ནས་ཐག་གཅོད་གནང་བ་དེ་ལ་བསྔགས་བརྗོད་གནང་འདུག། འདི་ལོའི་སྤྱི་ཟླ་10པའི་ནང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྐུ་ཞབས་ར་ཤད་ཧུ་སེན་ལགས་ལས་གནས་འདིའི་ཐོག་ལ་མིང་འདོན་གནང་བར། སྐུ་ཞབས་ཁོང་གིས་རྒྱ་ནག་གཞུང་དང་མཉམ་དུ་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་ལམ་འོག་ལ་ཆོས་དད་རང་དབང་གི་གནད་དོན་དེ་བཞིན་བློས་གཏོང་བྱ་རྒྱུ་མིན་པ་ཁས་ལེན་གནང་འདུག། གཞན་ཡང་སྐུ་ཞབས་ཁོང་གིས་རྒྱ་ནག་གཞུང་དེ་བཞིན་རྒྱལ་སྤྱིའི་སྟེང་ལ་ཆོས་དད་རང་དབང་རྡོག་རོལ་ཤུགས་ཆེ་ཤོས་གཏོང་མཁན་ཞིག་ཡིན་ཅེས་གསུངས་པ་དང་སྦྲགས། ཨ་རིའི་གཞུང་ངོས་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ཡེ་ཤུ། དེ་བཞིན་ཧྥ་ལུང་གོང་སྒོམ་སྒྲུབ་ཉམས་ལེན་པ་བཅས་ཀྱི་ཆོས་དད་རང་མོས་རྡོག་རོལ་གཏོང་བཞིན་པ་དེ་དག་མཚམས་འཇོག་ཡོང་བའི་གནོན་ཤུགས་སྤྲོད་དགོས་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ། ཨ་རིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ར་ཤད་ཧུ་སེན་ལགས་ལ་འཚམས་འདྲི་ཞུས་པ་དང་འབྲེལ། སྐུ་ཚབ་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་མཆོག་ལ་ཐུགས་རྗེ་ཆེ་ཞུས་གནང་འདུག། ཁ་སང་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022 23ལོའི་སྔོན་རྩིས་འཆར་འབུལ་ལ་བཀའ་ཤག་གིས་ཞིབ་འཇུག་དང་རྒྱབ་གཉེར་གནང་རྒྱུའི་ལས་རིམ་དེ་འགོ་འཛུགས་གནང་ཡོད་པ་རེད། དེ་ཡང་བཀའ་ཤག་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ཀྱིས་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་རེ་རེ་བཞིན་ཞིབ་འཇུག་གནང་འགོ་བཙུགས་ཡོད་པ་བཞིན། ཁ་སང་དང་ད་རིང་ཐོག་མའི་ཉིན་མ་གཉིས་ཀྱི་རིང་ལ་འདི་ག་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྐུ་ཚབ་དོན་ཁང་ཁག་གིས་སྔོན་རྩིས་ལ་ཞིབ་འཇུག་གནང་ཡོད་པ་རེད། སྔོན་རྩིས་འཆར་འབུལ་ལ་ཞིབ་འཇུག་སླད་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་དང་སྔོན་རྩིས་སྡེ་ཚན་དང་འབྲེལ་ཡོད་རྩིས་པ་བཅས་ཀྱིས་ཕྱག་རོགས་ཞུ་བཞིན་པ་དང་། དེ་བཞིན་ལས་ཁུངས་སོ་སོའི་ཚན་པ་ཁག་གི་འགན་འཛིན་དང་རྩིས་པ་བཅས་ལྷན་བཅར་ཞུ་གི་ཡོད་པ་རེད། བདུན་ཕྲག་གཅིག་ལྷག་འགོར་བཞིན་པའི་བཀའ་ཤག་གི་སྔོན་རྩིས་འཆར་འབུལ་ཞིབ་འཇུག་ལས་རིམ་འདི་བཞིན་གྲུབ་པའི་རྗེས་ལ། ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་བཞིན་ཚོགས་གཙོ་སྦྲེལ་པོས་བསྐོ་བཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་འབུལ་དགོས་པ་དང་། དེ་རྗེས་ཕྱི་ཟླ་3པའི་སྔོན་རྩིས་གྲོས་ཚོགས་ཐོག་ལ་ལོ་འཁོར་སྔོན་རྩིས་ཐོག་བགྲོ་གླེང་དང་བཅས་མཐའ་མའི་བཀའ་འཁྲོལ་གནང་གི་ཡོད་པ་རེད། སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ་བོད་དོན་ཞུ་སྐུལ་གྱི་ལས་རིམ་བསྐྱངས་དང་བསྐྱང་མུས་ཡིན་པ་དང་། ཁ་སང་རེས་གཟའ་ཟླ་བ་སྟེ་བོད་དོན་ཞུ་སྐུལ་ལས་འགུལ་ཉིན་བདུན་པའི་ཐོག་རྒྱ་གར་དབུས་གཞུང་གི་ལག་རྩལ་གོང་འཕེལ་དང་བཟོ་ཚོང་འཕྲུལ་རིག་བློན་ཆེན་དང་། རྒྱ་གར་གྲོས་ཚོགས་གོང་མའི་ཀར་ནཱ་ཊ་ཀ་མངའ་སྡེའི་འཐུས་མི་སྐུ་ཞབས་རཱ་ཇིབ་ཅན་དྲ་ཤེ་ཁར་དང་། གྲོས་ཚོགས་འོག་མའི་ཧི་མ་ཅལ་མངའ་སྡེའི་འཐུས་མི་སྐུ་ཞབས་སུ་རེཤ་ཀུ་མར་ཀེ་ཤབ། གྲོས་ཚོགས་འོག་མའི་ནུབ་བྷང་གཱལ་མངའ་སྡེའི་འཐུས་མི་སྐུ་ཞབས་རཱ་ཇུ་བིས་ཏྲ། གྲོས་ཚོགས་འོག་མའི་པན་ཇབ་མངའ་སྡེའི་འཐུས་མི་སྐུ་ཞབས་མ་ནིཤ་ཏི་ཝ་རི་མཆོག། གྲོས་ཚོགས་འོག་མའི་ཨོ་རི་ས་མངའ་སྡེའི་འཐུས་མི་སྐུ་ཞབས་སབ་ཏ་གི་རི་ཨུལ་ཀ་བཅས་དང་མཇལ་འཕྲད་གནང་འདུག། གཞན་ཡང་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་དུ་ཆབ་སྲིད་སྡེ་ཚན་གྱི་འགན་འཛིན་སྐུ་ཞབས་གྷི་རེམ་ཌི་མེ་ཡེར་དང་གཞུང་ཚབ་ཁང་གི་དྲུང་ཆེ་སྐུ་ཞབས་ཇོན་ཨེན་ཝིན་སི་ཊེད་བཅས་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་དང་བོད་དོན་ཐོག་ལ་རྒྱབ་སྐྱོར་སྔར་ལྷག་ཡོང་བའི་འབོད་སྐུལ་སོགས་ཞུ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་13་ནས་23་བར་དུ་སོག་ཡུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་རེད། དེ་ཡང་འདས་ལོའི་ནང་སོག་ཡུལ་དུ་གྲོས་ཚོགས་འཐུས་མི་གསར་འདེམས་གནང་ཡོད་པ་མ་ཟད། 2021་ལོར་སྲིད་འཛིན་ཡང་གསར་འདེམས་བྱུང་བ་དང་། དེ་བཞིན་སོག་ཡུལ་དུ་ནང་པའི་དབུ་ཁྲིད་བླ་མ་ཆོས་རྒྱ་མཚོ་མཆོག་ལ་སོག་པོའི་ནོ་མིན་ཁམ་པོའི་བླ་མའི་མཚན་གནས་ཡང་བསྩལ་ཡོད་པ་རེད། ཐེངས་འདིར་རུ་སོག་སྐུ་ཚབ་དོན་གཅོད་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་འབྲེལ། མཚན་གནས་དེ་ལ་བརྟེན་ནས་སོག་ཡུལ་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་སྔར་ལྷག་རྒྱས་རྒྱུ་ཡིན་པ་གསུངས་གནང་འདུག། དོན་གཅོད་མཆོག་གིས་སོག་ཡུལ་དུ་རྟེན་གཞི་བྱས་པའི་རྒྱ་གར་གཞུང་ཚབ་པ་མཆོག་དང་ཡང་མཇལ་འཕྲད་ཀྱིས་བོད་དང་སོག་པོའི་འབྲེལ་ལམ་སྐོར་ལ་ངོ་སྤྲོད་ཞུས་པ་དང་། མ་འོངས་ལས་འཆར་ཁག་གི་ཐད་ལ་བཀའ་བསྡུར་ཡང་གནང་ཡོད་པ་རེད། གཞན་ཡང་དོན་གཅོད་མཆོག་གིས་སོག་ཡུལ་བོད་རིགས་ཚོགས་པ་ཞིག་གསར་འཛུགས་གནང་ཕྱོགས་ཐད་ལ། ཁུལ་དེར་གནས་སྡོད་བོད་མི་གྲངས་30་ཙམ་ཡོད་པ་དེ་དག་འདུ་འཛོམས་ཀྱིས་ཚོགས་འདུ་ཞིག་ཀྱང་ཚོགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།